མཆིན་རྩ། མཆིན་པ་གི་རྩ་དེ་འགྲོ་ཡ་བྱེད། མཆིན་པ་གི་རྩ་ལམ་འགྲོ་སྟངས་དེ་ཡག་པོ་གཟིགས་གཟིགས་ལ། དང་པོ་དེ་འདི་མཐེ་བོང་གི་ཤུབ་ཟུར་གོང་མའི་ནང་དུ་ཡོད་པ་བྱས། ཨ་མ་རེད། སེན་རྩ་གི་ཤུབ་ཟུར་དུ་ཡོད་པ་བྱས། དེ་ནས་གཉིས་པ་དང་གསུམ་པ་གཉིས་ཀ་འདི་གི་འདི་རྒྱུས་པ་གཉིས་ཀྱི་དཀྱིལ། དེ་ནས་ཚིགས་ཀྱི་གཉིས་པ་དང་མདུན་ཟུར་མཐེབ་མཛུབ་བར་བྱས། གསུམ་པ་དེ་རྒྱབ་ཀྱི་གོང་མའི་ནང་དུ་ཡོད་པ་བྱས། བཞི་པ་དེ་འཛིན་གྱི་ད་ང་ཚོའི་ལོང་ཚིགས་ཀྱི་དེ་ལ་ཡོད་པ་བྱས། ནང་ལོང་གི་མདུན་དང་རྒྱུས་པ་གཉིས་ཀྱི་དཀྱིལ་གོང་མའི་ནང་དུ་ཡོད་པ་བྱས། ལྔ་པ་དེ་དེ་ནས་ར་ཚོན་ལྔ་གི་ས་ལ་ཡོད་པ་བྱས། དྲུག་པ་དེ་འཛིན་གྱི་ཚོན་བདུན་གྱི་ས་ལ་ཡོད་པ་བྱས། དེ་གཉིས་ཀ་རུས་པ་གི་སྒང་ལ་ཡོད་རེད། རུས་པ་གི་སྒང་ལ་ཡོད་པ་བྱས། དེ་ནས་བདུན་པ་འདི་འཛིན་གྱི་12་གི་ཡིན་པ་བྱས། ཚོན་12་གི་ས་ལ་ཡོད་པ་བྱས། འོག་ནས་ནང་ལོགས་ནས་ཡར་གྱེན་དུ་ཚོན་12་གི་ས་ཡིན་པ་བྱས། བརྒྱད་པ་ཡིན་ཚེ་གི་དེ་པུས་མོ་གི་ཟུར་ཚིགས་ལ་ཡོད་པ་བྱས། ཚིགས་ཀྱི་མཚམས་ལ་ཡོད་པ་བྱས། ནམ་རྒྱུན་གཉེར་མ་གི་དཀྱིལ་ལབ་གི་རེད་ར། ཕལ་ཆེར་གཉེར་མ་དེ་ཡར་སྒང་ལ་འགྲོ་རྒྱུ་གཉེར་མ་དེའི་རྩེ་ཡིན་ས་རེད། དགུ་པ་དེ་དེ་ནས་པུས་མོ་འདི་དེ་ནས་ཡར་གྱེན་དུ་ཚོན་4་གི་ས་ཡིན་པ་བྱས། དགུ་པ། 10་པ་ཡིན་ཚེ་གི་དེ་ནས་ཡར་ཚོན་9་གི་ས་བྱས། པུས་མོ་སྟེང་ཟུར་ནས་གྱེན་དུ་ཚོན་9་འི་ས་ཡིན་པ་བྱས། 10་པ། 11་བྱས། 11་དེ་ནས་དགུ་པ་ནས་ཡར་གྱེན་དུ་ཚོན་1་གི་ས། དེ་ནས་12་འཛིན་གྱི་ཕལ་ཆེར་མདོ་རུ་གི་སྒང་གི་ཁ་ཐུག་དེ་ལབ་དགོས་ས་རེད། འོག་ནས་ཡར་ཚོན་13། དེ་ནས་རྩིབ་མ་11་གི་མདུན་ཐད། དེ་ནས་14་འཛིན་གྱི་ནུ་མ་གི་འོག་ནས་ཐུར་དུ་རྩིབ་མ་གཉིས་ཀྱི་གཤམ་གྱི་གོང་མའི་ནང་དུ་ཡོད་པ་བྱས། ནུ་མ་ཐུར་ཐད་ཡིན་པ་བྱས། མཁྲིས་སྲིན་24་དང་གོང་འགབ་བྱས་ནས་ཡོད་རེད། གསུམ་པ་བཞི་པ། ད་ང་ཚོ་ཁ་སང་འདིའི་མཆིན་པ་གི་རྩ་ལམ་དེ་ཡག་པོ་རང་ལྕོགས་མ་སོང་ཨ། ང་ཚོས་དེ་སྐབས་དེ་བཤད་མ་སོང་། ད་འོག་གི་དེ་བཤད་སྐབས་དེ་གཅིག་པ་གཅིག་རྐྱང་འདྲ་བོ་རེད། བྱས་ཙང་དང་པོ་ད་ག་རང་གི་མཐེ་བོང་གི་འདི་སེན་རྩ་གི་དེ་བྱས། གཉིས་པ་དེ་ད་ག་རང་གི་མཐེ་བོང་དང་མཛུབ་མོ་གི་བར་གྱི་གོང་དེའི་བར་ལ་ཡོད་པ་བྱས། གསུམ་པ་ཡིན་ཚེ་གི་ད་ག་རང་གི་ནི་ཚིགས་ཀྱི་རྒྱབ་ལོགས་ཀྱི་གོང་མོ་དེ་ཡོད་པ་བྱས། དེ་ཡིན་པ་བྱས། ནང་ལོགས་ཀྱི་མདུན་ལ་ཡོད་པ་བྱས། འོག་ལ་དེ་ནས་རེད། ཚོན་50། ཚོན་50་རེད་བ་གི་རུས་པ་གི་སྒང་ལ་ཡོད་རེད། འོ་བྱས། དེ་ནས་དྲུག་པ་ཡིན་ཚེ་གི་དེ་ནས་རེ་གྱེན་དུ་ཚོན་7་ཅེར་བ་གི་རུས་པ་གི་སྒང་ལ་ཡོད་རེད། དེ་ནས་བདུན་པ་ཡིན་ཚེ་གི་ད་ག་རང་གི་ནི་ང་ཚོའི་ཚེ་སྲང་དགུ་པ་གི་རྒྱབ་ལོགས་ཚོན་1་གི་སར་ཡོད་རེད། དེ་ནས་ད་ག་རང་བརྒྱད་པ་ཡིན་ཚེ་གི་ད་ག་རང་གི་ནི་གྲུ་མོ་གི་དཀྱིལ་གི་གཉེར་མ་གི་སྒང་། དེ་ནི་གྲུ་མོ་བཀུག་ཡོང་དུས་གཉེར་མ་ཡོད་ཀྱི་དེའི་རྩེ་ལ་ཡོད་རེད། དེ་རྒྱུས་པ་གཉིས་ཀྱི་བར་གྱི་དེ་ལ་ཡོད་པ་བྱས། དེ་ནས་དགུ་པ་ཡིན་ཚེ་གི་ད་ང་ཚོ་དེ་ག་ལ་དགོས་རུས་པ་གི་སྒང་ནས་ཡར་གྱེན་དུ་ཚོན་4་གི་ས་ལ་ཡོད་རེད། དེ་ཅི་དེ་དགུ་པ་ར། 10་པ་ཡིན་ཚེ་གི་10་པ་11 12་གསུམ་འདི་རེད་ཤག་གལ་ཆེ་ཤོས་ནི་ང་རང་ཚོ་ཕོ་གསང་30། ཕོ་གསང་30་འདི་ཡིན་པ། ག་ལ་ང་ཚོའི་མདུན་གྱི་རྩ་ནས་གཡས་གཡོན་དུ་ཚོན་2་གི་མདོ་རུས་གི་སྒང་དག་རང་ཡིན་པ། ཕོ་སྲང་30ནས་དེ་ནས་མར་ཚུན་གསུམ་བཅར་ན་འདི་ཡོད་རེད་ཟེར། ག་ལ་དགོས་ང་ཚོ་10པ་དེ་ཡོད་རེད། ཚུན་གཉིས་བཅར་ན་11དེ་ཡོད་རེད། རྒྱབ་ལོགས་ལ་རྒྱུས་པ་མཁྲེགས་པོ་ཟེར་འདུག་འོ་དེའི་རྒྱབ་ལོགས་མདུན་ལ་ཡོད་རེད། དེ་ནས་འདི་ག་ལ་དགོས་རེད། 12དེ་འཛི་གི་འདི་ཅི་ནི་ཕོ་སྲང་30གི་མིའི་ཟུར་རུས་པ་གི་འོག་གི་འཕར་རྩ་འཚོལ་ས་དེ་ལ་ཡོད་ལབ་ཤག་དེ་ནས་13དེ་ད་ག་རང་ཅི་ནི་ང་ཚོ་འདི་ཅི་བཙུན་མ་11གི་སྣེ་གི་གོང་ལ་ཡོད་པ་ཅི། དེ་ནས་ད་ག་རང་ཅི་ནི་14དེ་ད་ག་རང་ཅི་ནི་འདི་ག་ལ་དགོས་རེད། ནུ་མ་གཉིས་ཐུར་དུ་བཙུན་མ་གཉིས་བཅར་བ་གི་གསང་ཡིན་པ་ཅི། ད་འགྲིག་སོང་ཨ། དེ་ནས་ད་ག་རང་ཅི་ནི་ང་ཚོ་འདི་ང་ཚོ་དེབ་དེའི་ཨ་མ་གི་ར་པར་སྒྲོམ་ནང་ད་ག་རང་རེད་དེ། ད་ག་རང་རེད་འདུག་འདི་བཞིན་དུ་འདི་ཕོ་སྲང་30ཅི་S30དེ་ཕོ་སྲང་30ཅི་དེ་ནས་མར་ཚུན་གསུམ་འདི་10པ་དེ་བྱས། དེ་ནས་འདི་ནས་མར་ཚུན་གཉིས་11དེ་བྱས། དེ་ནས་ཕོ་སྲང་གི་མིའི་གཤམ་རྡོ་རུས་ཀྱི་འོག་གི་གོང་མོ་དེ་ལ་འདི་12དེ་བྱས་ནས་ལ་དེ་རེད་ཤག་དེ་བཞིན་དུ་འདི་ཡང་དཔེ་གསལ་པོ་འདུག་ཨ། ད་ང་ཚོ་འདིའི་རི་མོ་དེ་ཕལ་ཆེར་ང་ཚོ་དེ་ན་ཡོད་ས་མ་རེད། ཡ་ཡ། ད་འདི་བྱས་ཤོག་ར། ད་འདི་བྱས་ནས་གལ་ཆེ་ཤོས་ཁ་སང་ངོ་མ་ང་གཉིས་ང་ཚོ་རེའུ་མིག་དེ་ཡོད་ཨ། ད་དེའི་ཚུན་ཚོད་ཞིག་གི་ཁ་ཡོད་མ་རེད། ངེས་གི་མ་རེད། དེ་ན་འདིའི་རེའུ་མིག་ད་ག་གཞི་ལ་བཞག་ནས་དེ་ནི་ད་རང་བྱས་ནས་བགྲོ་གླེང་མ་བྱས་བྱས། ད་རང་ད་ཅི་ལྟད་མོ་རང་གི་ནང་ལ་བསམ་བློ་བཏང་ནས་ཡར་རྩ་གཏེར་ནས་སོ་སོ་ཚོ་གི་གསང་མིག་ཆ་ག་ག་བ་ག་བ་ཡོད་འདི་བྱས། དེ་སྒོམ་རྒྱབ་ཤོག་བསམ་བློ་བཏང་ཤོག་སྐར་མ་ད་སྐར་གསང་ཉུང་ཉུང་འདུག་ཨ། ཡིན་ན་འགྲིག་གི་རེད། སྐར་མ་10ཐམ་པ་བྱས་ན་འགྲིག་གི་རེད། སྐར་མ་10ཙམ་བྱས་ན་དེ་ནི་ཡག་པོ་ངེས་གི་རེད། ད་མཆིན་རྩ་གི་རྩ་ལམ་དུ་འགྲོ་སྟངས་དེ་ཁ་སང་ངོ་མ་ང་ཚོས་འགྲོ་ཚར་བ་བྱས། ད་དེ་ནི་ང་ཚོས་རྒྱུ་མཆོག་གི་གསང་དུ་འགོ་མ་ཚུགས་ཀྱི་སྔོན་ན་ང་ཚོས་ཁ་སང་གི་ནང་བཞིན་བྱས་ནས་ཡང་གསང་གལ་ཆེན་པོ་ཁ་ཤས་ཟིན་བསྡད་བྱས་བྱས། དེའི་ནང་གི་དང་པོ་ཡིན་ཙི་གི་ད་ང་ཚོས་སྒོ་གསང་། སྒོ་གསང་ཡིན་ཙི་གི་འདི་རེད་འདུག་ཞིང་ཁམས་རེད་འདུག་ཞིང་མེ་ས་སྐྱ་ཆུ་རེད་འདུག་དེ་བཞིན་དུ་མཆིན་གསང་དང་པོ་ཡིན་ཙི་གི་འདི་ཡིན་པ་བྱས། སྒོ་གསང་ཡིན་པ་བྱས། ཞིང་ཁམས་ཡིན་པ་བྱས། མཆིན་གསང་གཉིས་པ་ཡིན་ཙི་གི་འདི་ཆུང་གསང་ཡིན་པ་བྱས། མེ་ཁམས་ཡིན་པ་བྱས། མཆིན་གསང་གསུམ་པ་ཡིན་ཙི་གི་ད་འགྲངས་གསང་དང་སྔར་གསང་གཉིས་ཀ་ཡིན་པ་བྱས། སེམས་ཁམས་ཡིན་པ་བྱས། མཆིན་གསང་བཞི་པ་ཡིན་ཙི་གི་འདི་ཆེ་གསང་ཡིན་པ་བྱས། ལྕགས་ཁམས་བྱས། དེ་ནས་མཆིན་གསང་བརྒྱད་པ། ད་ང་ཚོ་འདི་བྱས་ནས་ར་གི་ཚོགས་གསང་བྱས་ནས་ར་གི་འདི་ར། མཆིན་ཁམས་རེད་འདུག་ཨ། མཆིན་རྩ་ནང་གི་མཆིན་རྩ་སྒང་གི་གསང་དུ་བེད་སྤྱོད་བཏང་ཡག་གི་སྔོན་ལ་ཡིན་ཙི་གི་མཆིན་རྩ་གི་ད་དོན་སྣོད་ཀྱི་འབྲེལ་སྟངས་དང་དེ་རེ་རོབ་ཙམ་ཧ་གོ་ན། དེ་ནི་སོ་སོ་གི་ཕུགས་ཀྱི་ཕན་ཡོན་ཡང་རེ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 ་གི་གསང་གི་ཕན་ཡོན་དུ་མ་ལྟ་རུང་ར་མ་ལྟ་རུང་ར་གི་དེ་ཁོ་རང་གི་གསང་གི་འབྲེལ་སྟངས་དང་དེའི་རིགས་གི་གང་ལ་གང་འཚམ་ཙམ་རོབ་ཙམ་ཧ་གོ་གི་རེད། དེ་ནི་དམིགས་བསལ་གི་དོན་སྣོད་དང་འབྲེལ་ཚུལ་དུ་ཧ་གོ་ན། དེ་ནི་རང་བཞིན་གི་དེའི་གཤམ་གི་བཅོས་བྱའི་ནད་རིགས་དེ་ཡོང་དགོས་པ་བྱས། ད་དེའི་རྗེས་ནས་ཁ་སང་ང་ཚོ་ཆ་ཚང་འགྲོ་ཚར་བཞུགས་ལ། ད་དེ་རིང་འདིའི་མཆིན་གསང་ད་ང་ཚོ་གསང་སོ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 ་གི་ནང་གི་གལ་ཆེན་པོ་རྒྱུ་མཆོག་གི་གསང་ཁ་ཤས་ཀྱི་འདི་འགྲེལ་བཤད་རྒྱག་བྱས། དེའི་ནང་གི་མཆིན་གསང་དང་པོ་ཡིན་ཙི་གི་གསང་གནས་ཡིན་ཙི་གི་རྐང་པའི་མཐེ་བོང་གི་ཕྱི་ཟུར་སེན་རྩ་ཡོད། སེན་མོ་གི་རྩ་བ་ད་ད་ག་ནང་བྱས་ནས་ཀླད་ཀོར་ཚེག་གཅིག་གི་སར་ཡོད་ལབ་ཡོད་ར། དེ་ནས་ཡིན་ཙི་གི་ད་སྤྱིར་བཏང་ཡིན་ཙི་གི་ཁོ་རང་འདི་མཆིན་པ་གི་སྒོ་གསང་ཡིན་པའི་ཆ་ནས་ད་མྱུར་སྐྱོབ་དང་ད་ཚ་བ་གི་ན་ཚ་སེལ་བ་ཡིན་པ་བྱས། དེའི་སྒང་ལ་ཡིན་ཙི་གི་ད་འདི་ལ་འདི་འདུག་ཨ། ག་ལ་གོ་ཕན་ཡོན་མང་པོ་ཞིག་གསུངས་ཤག་དེ་བཞིན་དུ་ཕན་ནུས་ཡིན་ཙི་གི་རྒྱུ་མ་ཐུར་དུ་ལུད་པ་དང་གཅིན་པ་ཐེངས་མང་འབྱུང་བའམ་ཡང་ན་འགག་པ། གཅིན་ལམ་ན་བ། གསུས་པ་ན་ཞིང་ལྦུ་བ། ཕོ་སྐྱ་ན་བ། གཉིད་ཀྱི་སྐབས་རྔུལ་འགྲམས་འབྱིན་པ། རླུང་གྲིབ་ཀྱིས་ཤེས་པ་མི་གསལ་བ། གློ་བུར་དུ་དྲན་པ་འཐོར་བ་དང་། རྒྱལ་ནད། བུ་སྣོད་ནས་ཁྲག་ཐོན་པ། ཟླ་མཚན་འབྱིན་པ། བུ་སྣོད་ལུག་པ། མཚན་མར་ཟམ་འཁྲིགས་ལངས་པ། གསང་སྒོ་སྐྲངས་ཤིང་གཟེར་བ་སོགས་ལ། ད་གསང་གནས་དེ་ཚོ་སྐྲངས་ཤིང་གཟེར་བ་དེ་འདྲས་ལ་ཕན་གི་རེད་དེ་ལབ་ཡོད་ས་རེད། དེ་ཡིན་ན་ང་ཚོ་ནམ་རྒྱུན་འཛི་གི་དེ་ཟེར་པའི་གསུང་ཆོས་བེད་སྤྱོད་བཏང་ཡ་ཉུང་ཉུང་རེད། དེ་ནི་ད་ཟེར་ཁ་ཚིག་ཚ་ཀླད་ཀོར་ཚེག་གཅིག་ནས་ཀླད་ཀོར་ཚེག་གཉིས་བར་བཙགས་པ་བྱས། ཤ་ནི་སྐད་ལ་གོ་རུ་མཐུག་པོ་མེད་པའི་ཆ་ནས་གསང་ཁ་ཐུང་ཐུང་མི་བཙག་ས་མེད་པ་བྱས། དེ་ནས་མེ་བཙའ་དང་སྐྲ་དང་དེ་གཅིག་པ་བྱས། ཁབ་ཚོད་འཛི་གི་གནས་དེ་གཟེར་བ་འབྱུང་ཟེར། ད་ག་གསང་གཞན་པ་དང་གཅིག་པ་བྱས། ཚོར་བ་རྣོན་པོ་ཡིན་དུས་ན་ཚ་ཤུགས་ཆེན་པོ་བཏང་གི་རེད། དེ་ནས་གསང་དོན་དང་གསང་ལྡེབས་འཛི་གི་ད་འདི་མཆིན་རྩའི་སྒོ་གསང་རེད། ད་ཁོ་རང་གི་ནུས་པ་བྱེད་ལས་འདོན་སྟངས་གཙོ་བོ་དེ་འཛི་གི་རྩ་སྒོ་འབྱེད་ལ་རྩ་ཕྲན་སངས་ཤིང་ལུ་གུ་འབྱེད་པར་བྱེད། དེ་དང་རྒྱབ་གསང་20། 26། སྙིང་མཚམས་གསང་དགུ་པ་ཕོ་གསང་གསུམ་45བསྡེབས་པས་དྲན་པ་འཐོར་བ་དང་ཚད་ནད་ཀྱིས་ཟེར། ད་སྙིང་མཚམས་གསང་དགུ་པ་འདིའི་སྒང་ལ་བཞག་དགོས་ཡ། ད་ད་ག་རང་ཚད་པ་གཞུང་བའི་གི་ད་མགོ་གསང་ཡིན་པའི་ཆ་ནས། སྙིང་མཚམས་གསང་གི་མགོ་གསང་ཡིན་པའི་ཆ་ནས་ཚད་པ་གཞུང་བའི་གི་གསང་ཡོད་པ་བྱས། དེ་ནས་ནང་བཞིན་གྱི་ཕོ་གསང་45ད་ག་རང་བྱས་ན་ཕོ་བའི་ཕོ་རྩ་གི་མགོ་གསང་ཡིན་པའི་ཆ་ནས་ཁོ་ཚོ་གང་ག་ལ་ག་ལ་དགོས་རེད་གོ། ཚ་བ་གཞུང་བ་ཡོད་པའི་ཆ་ནས་ཚད་ནད་ལ་ཕན་པ་དང་། དེ་ནས་དྲན་པ་འཐོར་ཡ་དེ་གི་མགོ་གསང་ཡོངས་རྫོགས་ཀྱི་སྐྱེད་བྱེད་ཀྱི་ནུས་པ་ཡིན་དུས་ད་ག་རང་དམིགས་བསལ་གྱི་ནུས་པ་ཡོད་པ་བྱས། ཡང་ན་མདུན་གསང་བཞི་པ་དང་མཆེར་གསང་དྲུག་པ་མཁར་གསང་དྲུག་པ་བསྡེབས་པས་རྒྱུ་མ་ལུག་པ་ཟེར། ད་རྒྱུ་མ་མར་ར་ཐུར་དུ་གསང་སྒྲོ་ལ་སོགས་པ་དེའི་ནང་མར་ལུག་ཡོང་བ་དེ་རིགས་ལ་ལབ་གི་ཡོད་ར། དེ་ང་ཚོས་ནམ་རྒྱུན་བེད་སྤྱོད་རང་ཤུགས་ཆེན་པོ་གཏོང་གི་མ་རེད། ད་ང་ཚོས་མཆིན་གསང་གསུམ་པ་དེ་འདི་བེད་སྤྱོད་མང་པོ་མང་པོ་ཟིག་གཏོང་གི་རེད། དེ་བཞིན་དུ་མཆིན་གསང་གསུམ་པ་གི་གསང་གནས་ཡིན་ཚེ་གི་རྐང་པའི་མཐེ་བོང་དང་མཛུབ་མོའི་བར་གྱི་རྒྱབ་མཐེབ་མཛུབ་སྦྲེལ་མཚམས་ནས་རྒྱབ་ཏུ་ཚོན་གཅིག་དཀར་ངོས་སར་ཡོད། ད་ག་རེ་ལབ་དགོས་རེད། གལ་ཆེ་ཆེ་ད་རང་རེད། ང་ཚོས་ཚིགས་འདི་ཡོད་ཨ། ཚིགས་འདི་ཕར་ད་འདི་ཚིགས་འདི་གི་རྒྱབ་ལོགས་དེ་གོང་མའི་ནང་ཡོད་རེད། དེ་བཞིན་དུ་མདུན་ལ་ཡིན་ཚེ་གི་ང་ཚོ་འདི་མཆིན་གསང་གཉིས་པ་འདུག་ཨ། མཆིན་གསང་གཉིས་པ་ཡིན་ཚེ་གི་ཆུང་གསང་ཡིན་དུས་ད་རང་ཅན་མཆིན་པ་ཁོ་རང་གི་ནང་ཡོད་པའི་ད་ཚ་བ་གི་རིགས་ལ་དམིགས་བསལ་གྱི་ཕན་གི་ཡོད་པ་བྱས། དེ་ལྟར་ཕན་ནུས་ཡིན་ཚེ་གི་ཁྲག་ཤེད་གཅོག་པའི་གསང་གཙོ་བོ་ཅིག་ཡིན། ད་ཁྲག་ངན་དང་དེའི་རིགས་མང་ཆེ་ཚེ་མཆིན་པ་ནང་ལ་སྐྱོན་བྱེད་གི་ཡོད་ར། དེ་རྒྱུ་མཚན་དེ་ལ་བརྟེན་ནས་རེད་གི། ད་མཆིན་པ་མར་མཆིན་ཁམས་སྙོམས་ཡོང་དུས་སྤྱིར་བཏང་ཡིན་ཚེ་གི་ཡང་རྒྱ་ནག་གྲོང་ལུགས་ནས་ག་ལ་གོ་མཆིན་པ་དེ་ཚེ་ང་ཚོ་དཔེ་རླུང་གི་ཤུགས་ཆེན་པོ། མཆིན་པ་གི་ན་ཚ་མང་པོ་ཟིག་སེམས་ཁྲལ་དང་ཁོང་ཁྲོ་ཤུགས་ཆེན་པོ་ལངས་ཡ་གི་རྐྱེན་བྱས་ནས་མཆིན་པ་གི་ན་ཚ་མང་པོ་ཟིག་བཟོ་གི་ཡོད་པ་དེ་འདྲའི་འགྲེལ་བཤད་རྒྱག་གི་རེད། དེ་བཞིན་དུ་གང་ལྟར་མར་རླུང་དེར་མར་སྙོམས་ཡོང་དུས་མཆིན་གསང་གསུམ་པ་རྩ་ནས་ར་གི་མཆིན་པ་གི་ཁམས་གི་ད་དེ་རླུང་ཁམས་དེར་མར་སྙོམས་ཡོང་དུས་རང་བཞིན་གི་ཁྲག་ཤེད་དེར་མར་ཆག་ཡོང་གི་ཡོད་པ་དེ་ཡིན་གྱི་རེད། དེ་བཞིན་དུ་ཁྲག་ཤེད་བཅག་པའི་གསང་གཙོ་བོ་ཞིག་ཡིན། སྙིང་ཁམས་ན་བ་དང་གདོང་མདོག་སྐྱ་བོར་གྱུར་པ། ད་ཁྲག་འཁོར་རྒྱུག་ཡག་པོ་མེད་ན་འདྲ། ཡང་མིན་ན་ཁྲག་སྐྱོ་བོ་ཆགས་ཡིན་ན་འདྲ། དེ་འདྲའི་རྐྱེན་གྱིས་ནི་གདོང་སྐྱ་བོ་ཆགས་པ། བྲང་མཚམས་ཁེངས་ཤིང་གཟེར་བ། སྐེ་སྨད་ཀྱི་གཉན་ཚད། རྒྱུ་མ་ལུག་པ། དྲག་ཏུ་གཤེར་བ། སྐེད་པ་ན་ནས་ན་ཞིང་སོས་མེད་མི་བདེ་བ། གཅིན་འགགས། གཅིན་སྙི། མངལ་སྒོ་གཟེར་བ། མི་ནུ་ནས་ཁྲག་ཐོན་པ། ནང་ལོགས་མདུན་ངོས་ན་བ། རྐང་པ་སྦྲིད་ཅིང་ཤེད་མེད་པ། མཛུབ་མོ་གཞང་ཁམ་དུ་གྱུར་བ། མགོ་ན་བ། མགོ་ཡུ་འཁོར་བ། གཉིད་ཡེར་བ། ཁྲག་ཤེད་མཐོ་བ། མཆིན་ཚད། ཁྲག་རིགས་དཀར་པོ་ཉུང་བའི་ནད་བཅས་ལ་ཕན། ད་དེ་ཁྲག་རིགས་ད་ཁོ་རང་མཆིན་པ་གི་དཀར་གསང་གཙོ་བོ་ཡིན་པའི་ཆ་ནས་ཁྲག་རིགས་དཀར་པོ་དེ་ལ་ཡག་པོ་ཕན་གི་ཡོད་ར། དེ་མ་ཚད་ཀྱི་མཆིན་པ་གི་ཡིན་ཚེ་གི་འདི་ཆགས་བསྡད་ཡོད་ར། འགྲངས་གསང་དང་སྔར་གསང་གཉིས་ཆ་ཆགས་ཀྱི་ཡོད་ར། འགྲངས་གསང་དང་སྔར་གསང་གཉིས་ཆ་ཆགས་ཏེ། འགྲངས་གསང་གི་དེ་ག་རེ་གི་མཆིན་པ་གི་ན་ཚ་ཡོངས་རྫོགས། ནད་ཟུག་གཟེར་ཡོངས་རྫོགས་ལ་ཕན་གི་རེད་ལབ་ཡ་གི་དེའི་ཚིག་ཟིན་དགོས་ཨ། ཡིན་ནའི་ང་ཚོ་མང་ཆེ་དེ་བེད་སྤྱོད་བཏང་ཡ་དེ་ད་རང་རེད། ཁྲག་ཤེད་མཐོ་ཡ་དང་མགོ་ན་ཡ་དེ་རིགས་ལ། སྤྱིར་བཏང་ཚིག་གི་འདི་ལབ་དགོས་རེད། མགོ་ན་སྟངས་ལ་ཡིན་ཚེ་གི་ཁོ་ཁབ་རྒྱག་སྟངས་མང་པོ་དམིགས་བསལ་ཡོད་རེད། དེ་བཞིན་དུ་ང་ཚོའི་འདི་མཆིན་པ་གི་རྩ་ལམ་ད་ང་ཚོ་ཕྱི་ལོགས་ལ་མཐོང་ཡ་དེ་གདོང་པ་ལ་འགྲོ་ཡོད་མ་རེད། དེ་ཡིན་ན་རྩ་མགྲིན་དཀྱིལ་ནས་ཀླད་པ་དང་མཉམ་དུ་འབྲེལ་བསྡད་ཡོད་ར། དེ་བཞིན་དུ་ང་ཚོ་ལྕགས་རྩིག་ན་ཡ་དེའི་རིགས་ཁ་ཐུག་ལ་ཡིན་ཚེ་གི་འདི་མཆིན་གསང་གསུམ་པ་ལ་ཁབ་བཙངས་ན་དཔེ་ཡག་པོ་ཡོད་རེད། དེ་ཡིན་པ་བྱས། དེ་ནས་དེ་ནང་བཞིན་གྱི་ད་མགོ་དང་མགོ་ལ་འགྲོ་ནི་རེད། ཕལ་ཆེར་ཀླད་པ་དང་འབྲེལ་བ་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་མགོ་ཡུ་འཁོར་བ་དང་གཉིད་ཡེར་བ་ལ་སོགས་པ་དེ་རིགས་ལ་ཕན་གྱི་ཡོད་རེད། དེ་བཞིན་ང་ཚོས་བེད་སྤྱོད་གཏོང་ཡག་གཙོ་བོ་ད་རང་རེད། མཆིན་པ་གི་ནང་གི་ཚ་བ། དེ་ནས་ཁྲག་ཤེད་མཐོ་བ། དེ་ནས་ད་མགོ་ན་དེ་རིགས་ལ་བེད་སྤྱོད་གཏོང་གི་ཡོད་རེད། ང་ཚོས་གཅིག་ལ་ཡིན་བསམ་སོང་། ཡང་དེ་རིང་ན་ཚ་དེ་རིང་ན་ཛ་དྲག་དེ་རིགས་བྱུང་དུས་ལོང་གསང་བཞི་པ་དང་མཆིན་གསང་གཉིས་ཀ་ཁབ་བཙགས། གསོར་སྐོར་བྱས་ནས་ར་གི་ཁབ་དེ་ནི་དེ་ཡ་ཙི་ནད་པ་གི་གཅིག་གི་ཁམས་དང་དེར་མར་དེ་ཡ་ཙི་སྙོམས་ཡོང་དུས་ཤེས་ནས་དེ་ག་ལ་གི་ན་ཚ་ག་རེ་ཡིན་ཞིབ་འཇུག་བྱས་ནས་ར་གི་དེ་ནི་གསོ་བཅོས་བྱས་ལ་ཡ་ཙི་ཡ་དེ་ཡང་ཁོ་ཚོས་འགག་སྒོ་བཞི་ཤེས། ད་ང་ཚོ་འདི་ཡིན་ཙི་གི་ལག་པ་གི་འགག་སྒོ། རྐང་པ་གི་འགག་སྒོ་བྱས་ནས་འགག་སྒོ་བཞི་ཆགས་ཀྱི་ཡོད་རེད། དེ་བཞིན་དུ་འགག་སྒོ་བཞི་ཤེས། འགག་སྒོ་བཞི་ཁབ་ཤེས་ལ་ཡ་དེ་དེའི་གསང་གཉིས་ཀྱི་ད་དེ་ལ་རིགས་ཁ་ཤས་བཟོས་ར། དེའི་ནང་གི་ཆ་གཅིག་དེ་འདི་རེད། མཆིན་གསང་གསུམ་པ་དང་ལོང་གསང་བཞི་པ། གཉིས་ཀ་བྱས། ད་ཁོ་ཚོ་གནས་ས་གི་གསང་དེ་གཅིག་པ་ཡིན་པ། དེ་ནས་འཛིན་གྱི་ལག་མཐིལ་འཛིན་གྱི་ཁབ་རྩེ་ཚོ་ལི་ཀོ་ཚེག་གསུམ་ནས་ལི་ཀོ་ཚེག་ལྔ་བར་བཙགས་པ་བྱས། མེ་བཙའ་གསུམ་ནས་ལྔ་བར་བསྲེགས་པའམ་སྐྲ་རྐང་གི་དུས་ཡུན་སྐར་མ་5ནས་10བར་གསོ་བ་བྱས། ཁབ་ཚོ་རང་གནས་དབུགས་སྒྲིབ་འབྱུང་ལ། གྱེན་དུ་གསང་གནས་དང་མིག་བཅས་ལ་ཁྱབ་པར་འགྱུར། ད་གསང་མདུན་དང་གསང་ལྡེབ་འཛིན་མཆིན་རྩའི་འགྲངས་གསང་དང་སྔར་གསང་གཉིས་ཡིན། སྔར་གསང་གི་ཡང་ད་ག་རང་བྱས་ནས་མཆིན་པ་གི་ན་ཚ་ལ་ཀྱི་དོན་སྣོད་སོ་སོ་དང་འབྲེལ་བ་གི་དོན་སྣོད་ལ་ཡིན་ཚུལ་གི་ན་ཚ་གི་ཡོད་མེད་གི་བརྟག་དཔྱད་བྱ་ལྟ་ཡ་དང་། དེ་ནས་བརྟག་དཔྱད་བྱས་ཚར་བའི་གཞུག་གུ་ལ་གསོ་ཡ་གི་གསང་གཙོ་བོ་ཟིག་ལབ་གི་ཡོད་ར། དེ་ཡིན་པ་བྱས། དེ་ནས་ད་ཁོ་རང་ལ་དམིགས་བསལ་གྱི་ནུས་པ་འདི་ཚོ་གི་མཆིན་ནད་གསོ་ཞིང་རླུང་རྒྱུ་ལ། རྩ་སྒོ་འབྱེད་ལ། རྩ་མཁྲིས་སྲུང་བར་བྱེད། དེ་དང་མཁྲིས་གསང་20། ཕོ་གསང་36། མཚེར་གསང་དྲུག་པ་བསྡེབས་པས་ཁྲག་ཤེད་མཐོ་བ་སེལ། ད་ཁྲག་ཤེད་མཐོ་བ་ལ་ང་ཚོ་ཁ་དེ་གསང་མང་པོ་ཟིག་འགྲོ་སོང་ཨ། དེ་ནས་དེའི་ནང་གི་ང་ཚོས་ཁ་སང་ངོ་མ་ལ་ཡ་དེ་ལྟར་ལག་ལེན་ཁ་ཤས་ལ་འདི་གང་སོ་རླུང་གསང་11་ནས་སྙིང་གསང་3་པ་ལ་མར་ཕུག་ནས་ར་དེ་འཕེན་གི་རེད་ལ། ང་ཚོས་ཐེངས་མ་ཁ་ཤས་ཞུས་ཡིན་པ། འོ་ད་དེ་ཡིན་པ་ཅིག་དེ་ནས་ད་འདི་ཡི་ག་རེ་མཆིན་གསང་བཞི་བ། མཆིན་གསང་བཞི་བ་གི་གསང་གནས་འཛིན་གི་ནང་རླུང་མདུན་འོག་གི་རྒྱུས་པ་དང་རུས་པའི་བར་གྱི་ཀོང་མོའི་ནང་དུ། ནང་རླུང་མདུན་འོག་ལབ་བཞག་འདུག་ཨ། སྤྱིར་བཏང་ཕལ་ཆེར་ནང་རླུང་གི་མདུན་གི་མདུན་ཏག་ཏག་དེ་ཁེལ་གི་ཡོད་བསམ་ཚེ་མིག་གི་འོག་ལ་འཛིན་ང་ཚོ་མཚེར་གསང་འདི་ཡོད་ར། མཚེར་གསང་ལྔ་བ་ཡོད་ར། དེ་ཡི་དུས་མར་ཤུགས་ཆེན་པོ་འགྲོ་ན་མཚེར་གསང་ལྔ་བ་ལ་ཁེལ་བསྡད་གི་རེད། དེ་ཡི་དུས་ཕལ་ཆེར་མདུན་དང་དེའི་རྒྱུས་པ་གཉིས་ཀྱི་བར་རུ་དེ་ད་ཅི་རི་མོ་དེའི་ནང་ད་ག་རང་འདུག་ཨ། ལྟད་མོ་དེའི་ནང་ལ་ད་ག་རང་ཡིན་པ་བྱས། དེ་ནས་ཕན་ནུས་འཛིན་གི་གྲོད་ཁོག་སྦོ་ཞིང་གཟེར་བ་དང་སྐེད་པ་ན་བ། གྲང་བ་འཇམ་པ་གྲང་ནད་འབྲས་ཡོད་འཛིན་གི་ཁོང་དུ་ལྡོག་ནས། སུན་མེད་དུ་ན་དེ་ན་ཚ་བཏང་ཡ་དང་དེ་ཡིན་པ་བྱས། དེ་ནས་རྒྱུ་མ་ལུག་པ། རྐང་བ་གྲང་གཟེར་བྱེད་པ། མིག་སེར་ལ་ཚ་བ་སྐྱེ་བ། ཡི་ག་འགག་པ། འདར་ནད། མཆིན་པའི་གཉན་ཚད་སོགས་ལ་ཕན། ཡིན་ན་ད་འདི་ཕན་ཡོན་མང་པོ་ཟིག་འདུག་ད་ཡིན་ན་ང་ཚོའི་ལག་ལེན་ན་ནམ་རྒྱུན་མང་ཆེ་དེ་ད་ག་རང་རེད། ལོང་ཚིགས་ཀྱི་ན་ཚ་ལ་ཁོ་རང་གི་ནད་ཡིན་དུས་ལོང་ཚིགས་ལ་ན་ཚ་དེ་རེད་དུས་ང་ཚོས་མཚམས་མཚམས་མ་ནད་ག་བ་ཡོད་མེད་ལྟ་ནི་ར་གི་གལ་ཏེ་མཆིན་གསང་3་པ་བཞི་བ་དེ་རེད་ནད་དམིགས་ཡོད་ན་ད་ག་རང་ཤུགས་ཆེན་པོ་རྩ་ནས་གསོ་དགོས་བྱེད་ཀྱི་རེད། དེ་བཞིན་དུ་ལོང་ཚིགས་ཀྱི་ནད་ལ་ང་ཚོས་རྒྱུན་སྤྱོད་ཀྱི་གསང་ཡིན་བཏང་གི་ཡོད་པ་བྱས། དེ་ནས་ལག་བསྟར་འཛིན་གྱི་ཁ་ཚིག་གཙོ་བོ་ལི་ཀོ་ཚེག་3་ནས་ལི་ཀོ་ཚེག་4་བར་བཙགས་པ་བྱས། མེ་བཙའ་3་ནས་5་བར་བསྲེགས་པའང་སྐྲ་རྐང་གི་དུས་ཡུན་སྐར་མ་5་ནས་15་བར་གསོ་བ། ཁབ་ཚོ་རང་གནས་སུ་བསྒྲིལ་འབྱུང་། དེ་ནས་གསང་དོན་དང་གསང་ལྡན་འཛིན་གྱི་མཆིན་པའི་ཆེ་གསང་ཡིན། ད་མཆིན་པའི་བྱེད་ནུས་གསོ་ལ། རྩ་མཁྲིས་སྲུང་བར་བྱེད། དེ་དང་འཛིན་སྒང་གསང་18། སྒང་གསང་19། མཆིན་གསང་13། མཆིན་གསང་14། ཕོ་གསང་36་འདུས་པའི་མཆིན་ཚད་ཟེར། ད་འདི་ལ་ཡིན་ཚིག་གི་སྐད་ལ་ང་ཚོ་སྒང་གསང་19་དེ་ག་རེ་བྱས་ནས་འདི་ལས་ཀྱི་ཡོད་རེད། འདི་གསང་འདེབས་དང་མཆིན་པ་གི་ཚད་པ་སེལ་ཡ་ལ་སྒང་གསང་19་དེ་ག་འདྲ་ཟིག་ཕན་གྱི་ཡོད་རེད། དེ་ནས་སྒང་གསང་18་མཆིན་པའི་རྒྱབ་གསང་ར། སྒང་གསང་19་མཁྲིས་པ་གི་རྒྱབ་གསང་ཡིན་པའི་ཆ་ནས་ཁོ་ཕན་གྱི་ཡོད་ར། དེ་ནས་སྤྱིར་བཏང་འཛིན་གྱི་མཆིན་གསང་ཟེར་བ་དེ་ཡིན་པ་བྱས། མཆིན་གསང་13་དང་14་དེ་ཡིན་པ་བྱས། མཆིན་གསང་13་དེ་ང་འདི་རེད། ང་ཚོའི་སྟོད་ལྔ་གི་འདུས་གསང། ང་ཚོ་འདི་བ་རྗེས་འདུས་གསང་ཟེར་བ། ཁྲག་གི་འདུས་གསང་། རུས་པའི་འདུས་གསང་། རྐང་གི་འདུས་གསང་། ཁྲག་རྩའི་འདུས་གསང་དེ་ལ་ཡོད་བ། དེའི་ནང་གི་མཆིན་གསང་13་དེ་འཛིན་གྱི་སྟོད་ལྔ་གི་འདུས་གསང་། སྟོད་ལྔ་གི་ན་ཚ་ཡོངས་རྫོགས་ལ་མཆིན་གསང་13་དེ་ཕན་པའི་རྒྱུ་མཚན་གྱིས་སྟོད་གི་འདུས་གསང་ལབ་གི་ཡོད་ར། དེ་ནས་མཆིན་གསང་14་འདི་འཛིན་གྱི་མཆིན་པ་གི་ནུབ་གསང་ཡིན་པའི་ཆ་ནས། ད་མཆིན་པ་གི་རྩ་ནང་ལ་རྒྱུ་བའི་གི་རླུང་ཁྲག་དེ་འཛིན་གི་ཕར་ཁོག་པ་ནང་ནུབ་ཡ་གི་གསང་དེ་འཛིན་གི་མཆིན་གསང་14་དེ་རེད། དེ་བཞིན་དུ་རྒྱུ་མཚན་དེ་ལ་བརྟེན་ནས་མཆིན་པའི་གི་ཚད་ནད་དང་མཆིན་པ་གི་ན་ཚ་ཡོངས་རྫོགས་ལ་ཕན་གི་ཡོད་པ་བྱས། ད་དེ་རྒྱུ་མཚན་དེ་ལ་བརྟེན་ནས་གསང་འདུས་མཆིན་ཚད་ལ་ཕན་པའི་གི་གསང་འདུས་འདི་ནང་ལ་ཡོད་པ་བྱས། དེ་ནས་ད་མཆིན་གསང་ལྔ་བ་གསང་གནས་འཛིན་གི་མངར་གདོང་རུས་པའི་ནང་ལྡེབས་ནང་རླུང་ནས་གྱེན་དུ་ཚུར་ངེས་སར་ཡོད། ད་དེ་ཡིན་པ་བྱས། དེ་བཞིན་དུ་ད་རང་རུས་པ་གི་ལྡེབས་ད་རང་རུས་པ་གི་མདུན་ལ་ཡོད་པ་བྱས། ད་དེ་བཞིན་དུ་རུས་འོག་ལ་མདུན་ལ་འཛིན་པགས་པ་ཙམ་ཡོད་མ་རེད། དེ་བཞིན་དུ་ད་ཁབ་བཙག་དུས་ཡིན་གཅིག་མིན་གཅིག་འདི་གཅིག་དགོས་རེད། པར་ཁབ་སྨད་ནས་ཡར་པགས་པ་གི་འོག་ནས་ཡར་བཙག་གི་རེད། རྩ་ལམ་དང་འབྲུ་དང་མཐུན་པ་གི་ཕྱོགས་ནས་བཙག་གི་རེད། ཕན་ནུས་འཛིན་རྒྱུ་མ་ལུག་ཅིང་གཟེར་ལ་སུན་མེད་དབུགས་གཟེར་བྱེད་པ་དང་འཆི་ཁ་བསིལ་བ། ད་འབྲས་མ་ལུག་ལྡེབས་ལུག་གི་ནད་དང་། ཚ་བ་རྗེས་ལ་ཟམ་འཁྲུག་ཆེ་བ། བུ་སྣོད་ནས་ཁྲག་ཐོན་པ། ཟླ་མཚན་མི་སྙོམས་པ། གྲང་བ་དཀར་པོ་འཇམ་པ། སྦྱར་དུག་སྨྱོ་ནད། ལྟོ་གཟེར་ལྟོ་རྒྱབ་གཟེར་ལ་སྒྱུར་དགུ་མི་ནུས་པ། པུས་མོ་དང་རྐང་ངར་གྲང་ཞིང་ཟུག་གཟེར་བྱེད་ལ་སྤྱང་ཀི་མི་ནུས་པ་སོགས་ལ་ཕན། སྤྱིར་བཏང་གི་འདིའི་གསང་གི་འདིའི་ཁ་ཐུག་ལ་འདི་རེད། དེ་རེད་ནི་འདི་སྤྱིར་བཏང་ཟིག་ང་རུས་གི་མདུན་ཏག་ཏག་དེ་རེད། ད་འདི་ནི་རུས་པ་ནང་ཡག་པོ་ཟིག་བཙལ་རྗེས་ཟིག་རུས་པ་དེ་ལ་ཉག་ཁ་ཟིག་ཡོད་རེད། རུས་པ་གི་དེ་ནང་དེ་ཟིག་ཕྱིར་འདྲ་བོ་ཟིག་ཡོད་རེད། དེའི་ཁ་ཐུག་དེ་གསང་ཏག་ཏག་གསང་མིག་ཏག་རང་རེད་ལབ་གི་རེད། ཁོ་རང་གི་མིང་ཁོ་རང་ལ་ལས་འགུལ་ལབ་ནི་རེད་གི། ད་དེ་ཟིག་གོང་མོ་བཟོས་པའི་གི་མཚོན་གི་འདུག་མཚོན་དོན་གི་མིང་གསང་མིག་དེ་ཏག་ཡིན་པ་བྱས། ད་ང་ཚོས་འདི་ཤུགས་ཆེན་པོ་ད་ནམ་རྒྱུན་འཛིན་ང་ཚོས་སྐམ་ཁ་མི་འཛིན་གི་མང་ཆེ་ང་རང་ཚོ་ག་རེ་བྱེད་ཀྱི་ཡོད་རེད། ད་འགུལ་སྐྱོད་དང་རྩ་དཀར་དང་དེའི་རིགས་ལ་བེད་སྤྱོད་བཏང་ཡོང་དུས་མང་ཆེ་དེ་ང་ཚོ་བདག་རྩ་རིགས་དེ་ཤུགས་ཆེན་པོ་བེད་སྤྱོད་བཏང་གི་རེད། ད་ང་ཚོ་སྲིབ་རྩ་རིགས་དེ་དཔེ་ཉུང་ཉུང་རེད། ཡིན་ནའང་ད་དོན་སྣོད་ཀྱི་ན་ཚ་བཅོས་ཡ་ལ་ཡིན་གཅིག་མིན་གཅིག་སྤྱིར་བཏང་འཛིན་ང་རང་ཚོ་ཡིན་འཛིན་གི་ད་ནམ་རྒྱུན་འཛིན་གི་དོན་སྣོད་ཀྱི་ན་ཚ་བཅོས་དུས་ང་ཚོ་བོད་སྨན་རང་ཁ་ཐུག་ལ་བེད་སྤྱོད་བཏང་བཞག་མ་གཏོགས་པའི་སྐམ་ཁབ་དེ་ལག་ལེན་བྱས་ཏོག་ཙམ་ཉུང་ཉུང་རེད། ཡིན་ན་ཡང་ད་སྐམ་ཁབ་དེ་རིགས་ཆེད་ལས་བྱས་ན་ཡིན་གཅིག་མིན་གཅིག་དོ་སྣང་བྱས་ན་བེད་སྤྱོད་གཏོང་དགོས་ཡ་གི་གསང་དེ་རེད། དེ་ནས་ལག་བསྟར་འཛིན་གི་ཁབ་ཚིགས་ཚོ་ལི་ཀོ་ཚེག་3་ནས་ལི་ཀོ་ཚེག་5་བར་བཙགས་པ་བྱས། མེ་བཙའ་3་ནས་5་བར་དེ་སྐད་མི་སེམས་མི་དགོས་བྱས། སྐྲ་ཀུན་གྱི་དུས་ཡུན་སྐར་མ་10་ནས་20་བར་གསོ་བ་བྱས། ཁབ་ཚོ་རང་གནས་སུ་འུར་སྒྲིལ་འབྱུང་ལ། སྐབས་རེ་གསང་གནས་དང་པུས་མོ་ཁྱབ་པར་འགྱུར། དེ་ཡར་མར་ཁྱབ་འགྲོ་གི་རེད། ད་དེའི་ཁབ་ཀུན་གསང་གི་འབྲུ་དང་བཅས། དེ་ནས་ད་ཁོ་འདིའི་ནང་བླུག་དགོས་ཡ་གཙོ་བོ་དེ་རེད། ང་ཚོ་བེད་སྤྱོད་གཏོང་གི་ཡོད་མ་རེད། དེ་བླུག་དགོས་ཡ་གཙོ་བོ་དེ་འདི་གསང་དོན་དང་གསང་ལྡེབས་ནང་གི་མཆིན་རྩའི་མཁྲེན་གསང་ཡིན། མཆིན་རྩ་གི་མཁྲེན་གསང་ཡིན་ན་ཡིན་པའི་རྒྱུ་མཚན་གྱིས་རྩ་མཁྲེན་གྱིས་བཅད་ནས་ར་གི་ད་མཆིན་པ་དང་ཕྱི་ནང་དུ་འབྲེལ་བ་གི་ཆུ་བོའི་གི་རྩ་ལ་འགྲོ་གི་ཡོད་ར། འོ་རྒྱུ་མཚན་དེ་ལ་བརྟེན་ནས་ར་གི་འདི་ཕལ་ཆེར་འདི་ནང་བླུག་རྒྱུ་རེད། དེ་ནས་ཁོ་རང་གི་ནུས་པ་གཙོ་བོ་འདོན་སྟངས་འདི་འཛིན་གི་མཆིན་ནུས་གསོ་ལ་དབུགས་འབྱིན་པར་བྱེད། དེ་དང་མདུན་གསང་གསུམ་པ། མདུན་གསང་བཞི་བ། མཚེར་གསང་དྲུག་པ་བསྡུས་པའི་ལུས་པའི་གཉན་ཚད་ཟེར། ད་དེ་ནི་ན་ཚ་དེ་ཚ་བ་འདི་རིགས་རྒྱས་ནི་གཉན་ཁ་རྒྱས་བསྡད་པ་དེའི་རིགས་ལ་ལབ་དགོས། དེ་ནས་ད་མཆིན་གསང་དྲུག་པ་པ་ཡིན་ནམ་རྒྱུན་ང་ཚོ་དེ་བེད་སྤྱོད་ཤུགས་ཆེན་པོ་ཡོད་མ་རེད། དེ་བཞིན་དུ་མཆིན་གསང་དྲུག་པ་ཡིན་ཚེ་ག་གསང་གནས་ཡིན་ཚེ་ག་ནང་ལོགས་ནས་གྱེན་དུ་ཚུན་7་གྱི་སའམ། པུས་མོའི་ནང་མིག་ནས་ཐུར་དུ་ཚུན་7་གྱི་སར་ཡོད། པུས་མོའི་ནང་མིག་ནས་ཡར་ད་ཁོ་གཉིས་ཀྱི་བར་ཚུན་14་བཞག་བཞག་འདུག་ཨ། ད་ལྟ་ང་ཚོ་ཚུན་13་བརྩི་ཡ་དེ་ད་ག་རང་རེད། ང་ཚོས་མཚེར་གསང་དགུ་པ་མ་རེད། པུས་མོ་གི་འོག་གི་ཚིགས་ཀྱི་ཚིགས་འབུར་གྱི་འོག་ནས་མར་བརྩི་བྱེད་དུས་ཚུན་13་བརྩི་གི་ཡོད་པ་བཅས། དེ་ནས་ད་ཕན་ནུས་ཚིག་གི་ཞ་རིམས་དང་རྒྱུ་མ་ལུག་པ། སྲུབས་མེད་ན་ལ་རང་གཟུགས་ཀྱིས་ཡར་ལངས་མི་ཐུབ་པ། བུ་སྣོད་ནས་ཁྲག་ཐོན་པ་བཅས་ལ་ཕན། ད་ག་རང་གི་དེ་ནས་ད་ག་ལ་འུ་ལག་ཐ་འཛིན་ཁབ་རྩེ་ཚོ་ཀླད་ཀོར་ཚེག་གསུམ་ནས་ཀླད་ཀོར་ཚེག་ལྔ་བར་བཙགས་པ། 23་ནས་ད་གཅིག་པ་འདྲ་བོ་བྱས། ད་ད་ག་རང་དེའི་གསང་གཉིས་ཀ་ད་ག་རང་བྱས་ནས་པགས་པ་གི་ག་ལ་འུ་རུས་པ་གི་མདུན་ལ་ཡོད་པའི་ཆ་ནས་ད་ག་རང་བྱས་ནས་གཉེར་ཚགས་བྱས་ནས་ར་བཙག་དགོས་ཡོད་པ་བྱས། ད་འདི་དེ་ནི་བེད་སྤྱོད་མེད་ན་ཡང་ང་ཚོ་འདི་ལུག་དགོས་ཡག་གཙོ་བོ་དེ་ད་ག་རང་རེད། ཡང་འདི་གསང་མདོག་གི་དེའི་རྒྱུ་མཚན་གྱིས། ད་ང་ཚོ་མཆིན་རྩ་གི་ཡིན་ཚིག་བར་གསང་རེད། བར་གསང་ཡིན་ཚིག་ང་ཚོ་འདི་ལབ་དགོས་ཡ། འདི་ཛ་དྲག་གི་ད་ཁོ་དབྱིན་ཇིའི་ནང་གི་ཤི་ཀི་ལབ་ལབ་དགོས་དོ། ཛ་དྲག་གི་ན་ཚ་མྱུར་འཆི། ད་མཆིན་པ་གི་མྱུར་འཆི་གི་ན་ཚ་ལ་དམིགས་བསལ་ཕན་གི་རེད་ལབ་ནི་རེད་གི། བར་གསང་གང་ག་དེ་ཆགས་གི་ཡོད་ར། དེ་བཞིན་དུ་མཆིན་པ་གི་བར་གསང་ཡིན་པའི་རྒྱུ་མཚན་གྱིས་ད་འདི་ནང་འདུག་རྒྱུ་རེད། དེ་བཞིན་དུ་གང་ལྟར་ཡང་གང་ལྟར་སོང་བའི་གི་ཕན་ཡོན་དེའི་སྒང་ལ་ཕན་ནུས་ཀྱི་སྒང་ལ་ཡིན་ཚིག་གི་མཆིན་པ་ལ་ཚ་བ་རྒྱས་པ་དང་ཟུག་ཤུགས་ཆེན་པོ་བརྒྱབ་བསྡད་ཡ་ལ་སོགས་པ་གི་དེ་རིགས་ལ་ཏན་ཏན་ཕན་གི་རེད། དེ་ནས་རྩ་སྒོ་འབྱེད་ལ་རླུང་ཁྲག་སྙོམས་ཤིང་ན་ཟུག་གཅོག་པར་བྱེད། དེ་ན་ཟུག་གཅོག་ལ་དམིགས་བསལ་གྱི་ནུས་པ་འདུག་ཨ། དེ་ཡིན་པ་བྱས། དེ་ནས་ད་མཆིན་གསང་བརྒྱད་པ། མཆིན་གསང་བརྒྱད་པ་གི་ཡིན་ཚིག་གི་ད་གསང་གནས་དེ། དེ་ཡང་ང་ཚོ་མང་ཆེ་དེ་མཆིན་གསང་བརྒྱད་པ་གི་ཡར་མར་ལ་ཡིན་ཚེ་ང་ཚོ་པུས་མོ་ན་བཞིན་དུ་དམིགས་བསལ་གྱི་པུས་མོ་གི་ནད་པ་ཁ་ཤས་ལ་པུས་མོ་གི་ནང་ན་བསྡད་ཀྱི་འདུག་དེའི་ཁ་ཐུག་ལ་ཡིན་ཚེ་ང་ཚོ་ཡང་མཆིན་གསང་བརྒྱད་པ་དང་དེའི་བར་དེའི་ཁ་ཐུག་དེ་ལ་ནད་དམིགས་ཤུགས་ཆེན་པོ་ཡོད་རེད། དེ་ལ་བཙག་གི་ཡོད་རེད། དེའི་ཁ་ཐུག་ལ་ཤུགས་ཆེན་པོ་བེད་སྤྱོད་གཏང་གི་ཡོད་པ་བྱས། ད་ཁོ་རང་གི་གསང་གནས་ག་བ་ཡོད་ལབ་ན་པུས་མོའི་ནང་ལྡེབས་སྒྱུ་ཁུང་གཉེར་མའི་ནང་སྣེར་ཡོད། ད་ང་ཚོ་སྒྱུ་ཁུང་གཉེར་མའི་ནང་སྣེ་ལབ་དགོས་འདུག་དེ་ཡིན་ན་དེ་ནི་པུས་མོ་བཀུག་ཡོང་དུས་གཉེར་མ་དེ་ནི་ཁ་ཤས་ཡོང་གི་འདུག་ཡར་སྒང་ལ་འགྲོ་རྒྱུ་དེའི་ཕལ་ཆེར་སྣེ་དེ་ལབ་གི་ཡོད་རེད། ཡིན་ནའང་དེའི་ཚིགས་ཀྱི་མདུན་ན་འཛུགས་འདི་རིང་ད་ཚིགས་ཀྱི་རྒྱུས་པ་རུག་རུག་ཟིག་གི་གཉིས་ཡོད་རེད། དེའི་བར་ལ་ཡོད་རེད། དེ་ནས་ཕན་ནུས་འཛུགས་རྒྱུ་མ་ལུག་པ་དང་རྐང་ངར་ནང་ལྡེབས་གཟེར་བ། སྲུབས་མེད་སྐྲངས་ཤིང་གཟེར་བ། ཟླ་མཚན་མི་མྱུར་བ། བུ་སྣོད་ལུག་པ། ཕོ་མོའི་གསང་གནས་སུ་ཟམ་འཁྲུག་བྱེད་པ། མངལ་སྒོ་ན་བ། ཁུ་བ་ཐོན་པ། ཆུ་ཁ་བསིལ་བ། པུས་མོ་དང་མངལ་གདོང་གྲང་ཟུག་བྱེད་པ། སྨྱོ་ནད་རྣག་ཁྲག་ཐོན་པ་སོགས་ལ་ཕན། ད་འདི་ལ་དེ་ནི་ཕན་ཡོན་མང་པོ་ཟིག་འདུག་ད་ང་ཚོའི་ལག་ལེན་ན་མང་ཆེ་དེ་ད་ག་རང་རེད། པུས་མོ་རང་ལ་མ་གཏོགས་ཤུགས་ཆེན་པོ་རང་བེད་སྤྱོད་གཏོང་གི་ཡོད་མ་རེད། ལག་ཐབས་འཛིན་གྱི་ཁབ་རྩེ་གཙོ་བོ་ཀླད་ཀོར་ཚེག་གསུམ་ནས་ཀླད་ཀོར་ཚེག་དྲུག་བར་བཙགས་པ། མེ་བཙའ་གསུམ་ནས་ལྔ་བར་བསྲེགས་པའམ་སྐྲ་རྐང་གི་དུས་ཡུན་སྐར་མ་5་ནས་20་བར་གསོ་བ། དེ་ཡང་ད་ག་རང་བྱས་ན་ར་ག་ཏེ་ཟེར་གཉེར་ཚགས་བྱས་ན་མ་གཏོགས་ཕར་ཁ་ཐུག་ལ་བཙག་ཡ་ཡོད་མ་རེད། རུས་པ་དེ་ལ་ལས་བསྡད་གི་ཡོད་ར། དེ་བཞིན་དུ་ད་ག་རང་གཉེར་ཚགས་བྱས་བྱས་དམིགས་བསལ་གྱི་དེ་བཞིན་དུ་མང་ཆེ་ཡར་ལ་གྱེན་དུ་བསྲེགས་ཚིག་གི་དེ་ཞ་རིམས་དེ་ཟེར་ལས་གི་རེད། དེ་ནས་གསང་མདུན་དང་གསང་ལྡེབས་ཟེར་གི་ད་མཆིན་རྩའི་ཚོགས་གསང་ཡིན་ཟེར། ད་འདི་གི་ལུག་གུ་ཡོད་གི་སོང་བས་དེ་ད་ག་རང་རེད། མཆིན་པ་གི་ཚོགས་གསང་ཡིན་པའི་ཆ་ནས། ད་ཚོགས་གསང་ཡིན་ཚེ་གི་དམིགས་བསལ་གྱི་དོན་སྣོད་ཀྱི་ན་ཚ་ལ་དམིགས་བསལ་ཕན་གི་ཡོད་པ་བྱས། དམིགས་བསལ་གྱི་སྣོད་ཀྱི་ན་ཚ་ལ་ཕན་གི་ཡོད་པ་བྱས། ད་ཁོ་རང་གི་ནུས་པ་འདོན་སྟངས་འདྲ་བོ་རྒྱུས་པ་མཉེན་ཞིང་རྩ་ཕྲན་སངས་ལ། ལེན་ཚད་སེལ་ཞིང་སྲུབས་མེད་བདེ་བར་བྱེད། ད་སྲུབས་མེད་ཀྱི་ད་རླུང་གི་འཁོར་རྒྱུག་ལ་སོགས་པ་གི་དེ་བདེ་བར་བྱེད་པའི་ད་སྦུག་བདེ་དང་ཁེངས་བདེ་ལ་སོགས་པ་གི་དེ་རིགས་དེ་ཞི་བར་བྱེད་ཀྱི་རེད་ལབ་གི་རེད། དེ་དང་མདུན་གསང་གསུམ་པ་དང་བཞི་བ། མཆིན་གསང་གསུམ་པ། མཚེར་གསང་དྲུག་པ་བསྡུས་པའི་རྒྱུ་མ་ལུག་པ་དང་མངལ་སྒོ་ན་བ་ན་ན་ཟུག་བྱེད་པ། ན་བ་སེལ། ཡང་ན་རྒྱབ་གསང་20་དང་མདུན་གསང་དྲུག་པ། མཁྲིས་གསང་28། མཚེར་གསང་དྲུག་པ། ཁ་གསང་དྲུག་པ། མཆིན་གསང་གསུམ་པ་བསྡུས་པའི་བུ་སྣོད་ལུག་པ་སེལ། བྱས་ཙང་འདི་ནི་མཁྲིས་གསང་28་དེ་ཡོད་ར། དེ་རྩ་ཤེས་བཟང་ཟེར་ཁོ་གཉིས་ཀ་མཉམ་དུ་འགྲིག་ན་དེ་དེ་འཁྲུག་ཡོད་ཟེར་ཡང་ད་དྲན་གི་འདུག་དམིགས་བསལ་གྱི་ཕན་ཡོན་འདི་ར་ང་དྲན་གི་མ་སོང་། མཆིན་གསང་དྲུག་པ། ཁ་གསང་དྲུག་པ། མཆིན་གསང་དང་པོ་བསྡུས་པའི་བུ་སྣོད་ལུག་པ་སེལ། ཅེས་ད་དེའི་རིགས་དེ་ང་ཚོ་བེད་སྤྱོད་དེ་ཉུང་ཉུང་ཡིན་པ་བྱས། ད་མཆིན་གསང་13་དེ་དཔེ་གལ་ཆེན་པོ་རེད། དེ་བཞིན་དུ་ང་ཚོ་དེ་མང་ཙམ་བེད་སྤྱོད་བཏང་ན་ཡག་པོ་རེད། དམིགས་བསལ་གྱི་དོན་ལྔ་གི་ན་ཚ་ལ་ཕན་གི་ཡོད་རེད། གསང་གནས་ཡིན་ཚིག་གི་རྩིབ་གློ་མཆན་ཁུང་དཀྱིལ་ཐད་རྩིབ་མ་11་གི་མདུན་སྣེར་ཡོད། ད་ད་ག་རང་བྱས་ན་ང་ཚོ་འདི་རྩིབ་མ་11་གི་མདུན་གི་ཡོད་ར། དེའི་གོང་གོང་དེ་ནང་ད་ག་རང་ཡོད་རེད། དེ་ནས་ཡིན་ཚིག་གི་ད་ཕན་ནུས་ཡིན་ཚིག་གི་གྲང་རྩུབ་གཟེར་བ་དང་འོར་ནད། ད་གཟུགས་པོ་ཆུ་བསགས་བསྡད་པ་དང་། སྲུབས་མེད་སྦོས་ཤིང་ཁ་ཟས་མི་འཇུ་བ། ཕོ་སྐྱུར་ན་བ། བཤལ་གཅི་བྱེད་པ། ཚ་བས་གཏུབ་པ། ཁ་སྐམ་པ། ཡི་ག་འགག་པ་བཅས་དབུགས་འཚང་བ། སྐྱེ་བོ་སྐེད་པ་དང་སྐེ་ཚིགས་ལ་གྲང་གཟེར་བྱེད་པ། མཁྲིས་ནད་དྲི་མ་འགག་པ། བཤལ་ནད་མཆིན་ཚད་སྐྲངས་པ། གཤེར་མའི་གཉན་ཚད་སོགས་ལ་ཕན། ད་ང་ཚོ་ནམ་རྒྱུན་ད་རང་རེད་དེ་དོན་ལྔ་སྣོད་དྲུག་དོན་ལྔ་ལ་ཡོད་ར། དེ་ཚ་བ་ཡོད་པ་དང་ན་ཚ་ཡོད་པ་དེའི་རིགས་ལ་བེད་སྤྱོད་བཏང་བསྡད་གི་རེད། ཡིན་ན་ཡང་འདིའི་འོག་དེ་ད་རང་ཅི་ནས་ཡང་གི་དཔེ་ང་ཚོ་མཆིན་པ་དེ་རིགས་མཆིན་པ་གི་མར་འདབ་དེ་མར་ཡོང་གི་ར། དེ་ནས་མཚམས་མཚམས་མ་དམིགས་བསལ་གི་མཆིན་པ་དང་མཆེར་པ་སྐྲངས་བསྡད་ཡོད་ན་འདིའི་ཡུལ་གཉིས་ཀ་ཡིན་གཅིག་མིན་གཅིག་ཕར་ཁ་ཐུག་ལ་རྩ་བ་ཉིད་ནས་མིན་པ་ཅིག་སྙར་རྩ་རང་བྱས་ན་མ་གཏོགས་ཁོ་གཉིས་ཀ་ཁེ་གི་རེད་ལབ་གི་རེད། དེ་ནས་ལག་ཐབས་རྫས་ཀྱི་ཁབ་ཚད་གཙོ་བོ་ཀླད་ཀོར་ཚེག་5་ནས་ཀླད་ཀོར་ཚེག་8་བར་བཙགས་པ་ཟེར། ད་མེ་བཙའ་གསུམ་ནས་དེ་གཅིག་གཅིག་གྱུར་ཡིན་པ་བཅས་ཁབ་གཙོ་རང་གནས་སུ་གྲང་མཉམ་བྱས་ལ་ཟེར། སྐབས་རེ་གསོད་པར་ཁྱབ་པར་འགྱུར་ཟེར། ད་དེ་ནས་སྙར་བཙགས་ཅི་ཡོང་དུས་ཁབ་བཙགས་ཕྱོགས་ལ་སོགས་པ་གི་རྐྱེན་གྱིས་ནི་ར་གི་ད་གསོད་པ་ལ་ཕར་ཁྱབ་འགྲོ་གི་རེད་དེ་ལབ་དགོས་ས་རེད། དེ་ནས་ད་གསང་དོན་དང་གསང་ལྡན་རྫས་ཁོ་རང་ལ་དམིགས་བསལ་གྱི་ནུས་པ་འདོན་ཐུབ་ཡག་གི་རྒྱུ་མཚན་གཙོ་བོ་ག་རེ་ལབ་ན་མཚེར་རྩའི་ནུབ་གསང་ཡིན་ཟེར། འདི་ཡིན་ཏེ་མཚེར་བ་གི་རྩ་གི་ནུབ་གསང་དེ་རེད་འདུག་དེ་དྲན་མ་སོང་། ད་མཚེར་རྩའི་ནུབ་གསང་ཆེ། མཆིན་རྩ་དང་མཁྲིས་རྩ་གཉིས་ཀྱི་འདུས་གསང་ཆེ། དེ་ནས་གལ་ཆེ་ཤོས་དེ་རྗེས་འདུས་གསང་གི་སྟོད་འདུས་གསང་། དོན་ལྔ་གི་འདུས་གསང་དེ་འདི་རེད། ཡང་ཡིན། དེ་བཞིན་དུ་དེ་ནི་ཁོ་རང་གི་ནུས་པ་འདོན་སྟངས། མཆིན་ནད་གསོ་བ་ལ་དབུགས་རྒྱུ་ཞིང་ཟུངས་ཁྲག་གསོ་བ་དང་རླུང་ཁྲག་འགགས་པ་འབྱིན་པར་བྱེད། དེ་དང་འདུས་གསང་དྲུག་པ་འདུས་གསང་12། ཕོ་གསང་36་འདུས་པའི་གསོད་རྨས་དབུགས་ཤིང་གཟེར་བ་དང་ཕོ་བ་དང་རྒྱུ་མའི་ནད་རིགས་བཅས་ལ་ཕན། ད་ང་ཚོའི་འདི་རྗེས་འདུས་གསང་གི་སྟོད་འདུས་གསང་ཡིན་པའི་རྒྱུ་མཚན་གྱིས་ད་དོན་ལྔ་གི་ན་ཚ་ལ་བེད་སྤྱོད་བཏང་ན་འགྲིག་གི་རེད། དེ་ནས་ད་འདི་མཆིན་གསང་གི་གསང་ཐ་མ། ད་འདི་ག་ལ་གོ་རེ་ང་ཚོ་མཆིན་གསང་14་ཡ་བྱས། ད་གསང་གནས་འཛུགས་པའི་ནུ་མའི་གཤམ་ཐད། འདུས་གསང་14འི་འཕྲེད་ཐད་ཀྱི་རྩིབ་མ་དྲུག་པའི་འོག་གི་གོང་མའི་ནང་དུ་ཡོད། ད་རྩིབ་མ་དྲུག་པའི་འོག་གི་གོང་མའི་ནང་ལབ་སོང་ང་། གལ་ཆེ་ཤོས་འདུས་གསང་14་དེ་ལབ་སོང་ང་། འདུས་གསང་14་དེ་ག་བ་ཡོད་རེད། འདུས་གསང་14་ལྟེ་བ་ནས་ཡར་གྱེན་དུ་ཚུན་དྲུག་རེད་བས། ཁོ་གཉིས་ཀྱི་བར་དུ་ཚུན་བརྒྱད་ཡོད་ར། ཚུན་བརྒྱད་ཡོད་པ་བྱས། 12་དེ་ཚུན་བཞི་བྱས། 12། ལྔ། དྲུག་ཨང་། 12། 13། 14་ད་ག་རང་ཡང་། དེ་བཞིན་དུ་ཚུན་དྲུག་གི་ས་ནས་གཡས་གཡོན་དུ་བྱས། དེ་བཞིན་དུ་གལ་ཆེ་ཤོས་ཁ་སང་ང་ཚོས་ལབ་པ་ནང་བཞིན་རྩིབ་མ། ང་ཚོ་ནུ་མ་དེ་ཚོ་ང་ཚོ་རྩིབ་མ་བཞི་པའི་འོག་ལ་ཡོད་ར། དེ་ནས་མར་རྩིབ་མ་ལྔ་པ་དྲུག་པ་ནུ་མ་གི་འོག་ནས་མར་ཐུར་དུ་ཚུན་མར་རྩིབ་མ་གཉིས་སོང་བ་གི་རྩིབ་མ་དྲུག་པའི་གཤམ་དུ་ཡོད་པ་བྱས། དེ་ནས་འཛི་གི་ད་འདིའི་ཕན་ནུས་འཛི་གི་བྲང་རྩུབ་གཟེར་བ་དང་ད་གློ་ལུ་བ་དབུགས་འཚང་བ་ཆུ་སྐྱུར་སྐྱུག་པ་ད་ང་ཚོ་སྨུག་པོ་གི་མངོན་ཚུལ་འདྲ་བོ་ཆགས་ཡོད་ར། དེ་ནས་ཁ་ཟས་མི་དགའ་བ་ཕོ་སྐྱུར་དུ་གྲིས་དཀྲུགས་པ་ལྟར་ན་ཟུག་བྱེད་པ་ད་རླངས་ཐབས་འདྲ་བོ་བྱས་ནས་ཤུགས་ཆེན་པོ་ན་བསྡད་ཡོད། གྲོད་ཁོག་སྦོ་ཞིང་ལྦུ་བ། བུ་སྣོད་ཀྱི་གཉན་ཚད་རྩི་བར་དབང་རྩ་ན་བ་མཆིན་ཚད་སྙིང་གཡུག་པ་མགོ་འཁོར་བ་འདུ་འཛི་འཇིགས་པ་སོགས་ལ་ཕན། དེ་གཙོ་བོ་ད་མཆིན་པ་རང་ལ་འདི་བེད་སྤྱོད་གཏོང་གི་ཡོད་རེད། ཡིན་ནའི་ད་ང་ཚོས་ད་ཅི་ཞུ་ཡ་ནང་བཞིན་དོན་སྣོད་ཀྱི་གསང་ལ་བེད་སྤྱོད་ལག་ལེན་ཤུགས་ཆེན་པོ་གཏོང་གི་མ་འོ་དེ་ང་ཚོས་ཉུང་ཉུང་རེད་མ་གཏོགས་གཞན་ཡིན་གཅིག་མིན་གཅིག་བེད་སྤྱོད་གལ་ཆེན་པོ་རེད་བེད་སྤྱོད་གཏོང་ཡ། དེ་ནས་ལག་ཐབས་འཛི་ཁབ་ཚད་གཙོ་ཀླད་ཀོར་ཚེག་2་ནས་ཀླད་ཀོར་ཚེག་3་བར་བཙགས་པ་བྱས། མེ་བཙའ་གསུམ་ནས་ད་དེ་གཅིག་གྱུར་འདྲ་བོ་བྱས། ད་གསང་དོན་དང་གསང་ལྡན་འཛི་གི་མཆིན་རྩའི་ནུབ་གསང་ཡིན། ད་ཅི་ཞུ་ཡ་ནང་བཞིན་མཆིན་པ་གི་རྩ་ནང་ན་རྒྱུ་བའི་རླུང་ཁྲག་དེ་ཕར་ཁོག་པ་ནང་ལ་ཕར་ནུབ་འགྲོ་ས་གི་གསང་དེ་རེད། མཚེར་རྩ་དང་སྲིན་མཁྲིས་རྩ་གཉིས་ཀྱི་འདུས་གསང་ཡིན། དེ་ནས་མཆིན་ནད་གསོ་ལ་ད་ཁོ་རང་གི་ནུས་པ་འདོན་སྟངས་ནི་མཆིན་ནད་གསོ་ལ་དབུགས་རྒྱུ་བ་དང་ཟུངས་ཁྲག་གསོ་ཞིང་རླུང་ཁྲག་འགགས་པ་འབྱིན་པར་བྱེད། དེ་དང་ད་སྒང་གསང་17 18 རྩ་གསང་བརྒྱད་པ་མཁྲིས་གསང་34་འདུས་པའི་མཆིན་ཚད་དང་རྩི་བར་དབང་རྩ་ན་བ་སེལ་བར་བྱེད། འདིའི་མཁྲིས་གསང་34་དེ་འདི་ཡོང་དེ་ཕལ་ཆེར་ད་རང་ལབ་ན་འགྲིག་གི་རེད། འདིའི་མཁྲིས་རྩ་གི་ཚོགས་གསང་ཆགས་ཀྱི་ཡོད་ར། དེ་གཅིག་བྱས། དེ་ནས་མཁྲིས་པའི་སྨད་ཀྱི་འདུས་གསང་བྱས། ཨ་ནི་དེ་བཞིན་དུ་དེ་རིང་དུ་མཁྲིས་པ་དང་མཆིན་པ་མཉམ་དུ་ཡོད་པའི་ཕྱིར་ནི་དེ་འདྲའི་གི་རྐྱེན་གྱིས་ནི་རིགས་མཆིན་ཚད་དང་རྩི་བར་ན་དེ་དེའི་ལ་ཕན་གི་གསང་ལྡན་ནང་ལས་བརྗོད་ཀྱི་རེད་བསམ་གི་འདུག་ད་དེ་འགྲིག་ག་བྱས། ད་སྒང་གི་དེའི་ནང་ལ་ཡང་ཅིག་ཁ་གསལ་བོ་མ་བྱུང་བ་དེ་འདྲ་བྱུང་སོང་ང་། ད་འདིའི་ནང་གི་ག་རེ་གི་ཕན་ཡོན་གི་ནང་ལ་ཅིག་ན་ཚ་གི་མིང་མང་པོ་ཟིག་འདུག་ཨ། ཡིན་ནའི་འདི་སྔོན་མ་ང་བལྟས་ཟིག་ཅིག་དཔེ་བསམ་བློ་མང་པོ་འཁོར་སོང་། ཡིན་ཏེ་ད་ཕ་གི་དེ་ཁོ་རང་ཚོའི་འདྲ་བོ་འདྲ་བོ་བྱས་ནས་ང་རང་ཚོའི་ན་ཚ་གི་མིང་དང་ཚུར་བཞག་བཞག་ན་འགྲིག་གི་ཡོད་རེད་དེ། ཡང་མཚམས་མཚམས་མ་ཁོ་ཚོ་ཏག་ཏག་མ་བསྡད་ན་ཡང་འཁྲུག་འགྲོ་གི་ར། ད་མིན་པ་བྱས་ན་ད་རང་ཁོ་རང་ཚོ་ཕ་གི་རྒྱ་ཡིག་ནང་ཡང་བསྒྱུར་ཚུར་རྡོག་རྡོག་བྱས་ནས་ཚུར་བསྒྱུར་ཁ་བྱས་ཡ་ར་ཏོག་ཙམ་འདི་ཟིག་འདི་ཟིག་འདུག་ཨ། ཏོག་ཙམ་ཁ་ཤས་ཁ་ཤས་ཏོག་ཙམ་གོ་བ་ག་རེ་ན་བསམ་སོང་། ཡིན་ནའང་ང་ཚོ་འདི་མི་གི་འདི་ཡོད་རེད། ལེའུ་བརྒྱད་པ། ལེའུ་བརྒྱད་པ་ནང་ལ་ན་ཚ་ཡོད་པ་ད་རང་ཁོ་རང་ཚོ་ཕ་གི་ནང་ཀྲུང་ལུགས་ནང་ནས་ག་རེ་བཤད་པ་དེ་ད་རང་གི་ན་ཚ་སོ་སོ་གི་མིང་དང་ནད་རྟགས་དང་དེར་ཆ་ཚང་མི་གི་འོག་ལ་བྲིས་ཡོད་རེད། དེ་ན་ཚ་སོ་སོ་གི་ནད་རྟགས་དེ་མ་རེད། བཅོས་ཐབས་གསང་ལྡན། དེ་ནས་དེའི་ལག་ཐབས་དེ་ཆ་ཚང་དེ་ནང་ལ་ཡོད་རེད། དེ་ཡོད་དུས་ད་ལྟར་གང་ག་མཉམ་དུ་གཅིག་གྱུར་ཡོང་ཡག་གི་དོན་དག་ངི་འདི་ གལ་སྲིད་ན་ཚ་གི་མིང་དེ་ཡོད་ར། ད་ག་བྱས་ནས་ཁོ་རང་ཅག་རང་སོར་ལ་བཞག་པ་རེད། དེ་བཞིན་དུ་ཏོག་ཙམ་སྤྱིར་བཏང་ཏོག་ཙམ་མང་ཆེ་བདེ་བོ་ཟིག་མི་འདུག་ན་མི་གི་འོག་གི་མཉམ་དུ་འདི་ནི་འདི་གཅིག་གྱུར་ཆགས་འགྲོ་གི་དེ་ཡག་པོ་ཡོད་རེད། ཡ་ཡ། དེ་ནི་གང་ལ་ཀེ་ཁ་གསལ་བོ་མ་བྱུང་བ་དེ་འདྲ་བྱུང་སོང་ཡ། ཡ་ཡ། དེ་ནི་ཁ་གསལ་བོ་དེ་མ་བྱུང་ཨ། འགྲིག་སོང་ན་ད་འདི་ཅི་རང་བྱུང་བྱས་ཡིན་ད། དེ་ནི་ལག་ཐབས་དང་དེའི་རིགས་དེ་གསལ་བོ་བྱེད་འོང་། དེ་ནི་དེ་ནང་བཞིན་གྱི་ཁབ་གཙག་སྟངས་དེ་ང་ཚོའི་ལག་པ་ནང་ཁ་ཚང་ལག་པ་ནང་བཞིན་བྱས་ནས་ནང་ལ་འགྲོ་ནས་ཡིན་གཅིག་མིན་གཅིག་ཁབ་དེ་ཡིན་སོ་སོས་ཡག་པོ་བཞེངས། ལག་ཐབས་དེ་ཡག་པོ་བཞེངས། དེ་བཞེངས་མ་གཏོགས་ང་ཚོ་འཛིན་གྲྭ་ནང་ནས་ཡང་མང་པོ་དུས་ཚོད་མང་པོ་བཏང་དེ་ནས་ང་ཚོ་ཏོག་ཙམ་འགྲིག་གི་མི་འདུག་དེ་བཞིན་ཡིན་གཅིག་མིན་གཅིག་ནང་ནས་རང་སྦྱོང་གསལ་བོ་བྱེད་ཡ། ཡ་ཡ་ལགས་སོ། ད་དེ་ནས་ད་རང་བྱེད་རང་སྦྱོང་བྱེད།